ཨོ་ཡ། ད་འདི་ཡན་ཆད་ཀྱི་ཨ་ནི་གཞན་དབང་གི་སྒྲུབ་བྱེད་རང་རིག་ཚད་མ་བཀག་ཡ་དེ་ཁྲིད་དང་བཅས་པ་འགྲོ་ཚར་ཡོད་ཟེར་ན་ཆོག་སོང་། ད་ཁ་ཚུར་གོང་དུ་བཤད་ཟིན་པའི་སྐད་ཆ་ཁ་ཤས་དེ། ཨ་ནི་སྤྱིར་བཏང་རང་རིག་འདོད་མཁན་རང་སྡེ་ཐེག་པ་ཆེ་ཆུང་གི་གྲུབ་མཐའ་སྨྲ་བའི་ནང་ལོགས་ལ་མདོ་སྡེ་པ། སེམས་ཙམ་པ། དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དེ་དག་གིས་རང་རིག་ཞལ་གྱིས་བཞེས་ཀྱི་ཡོད་པ། ད་བྱེ་བྲག་སྨྲ་བ་དང་། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་། དབུ་མ་ཐལ་འགྱུར་བ་གསུམ་པོ་དེ་ཨ་ནི་རང་རིག་ཞལ་གྱིས་མི་བཞེས་འདོད་ཀྱི་མེད་པ། དེ་ཁ་ཚུར་དང་པོ་ལ་ཟུར་ཙམ་བཤད་ཡིན་པ། ད་མདོ་སེམས་གཉིས་པོ་དེ་ལ་རང་རིག་ཁས་ལེན་དང་མི་ལེན་ཟེར་དེ་ཡོད་དེ། ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་དབུ་མ་ཆེན་པོ་ནང་ལོགས་ལ། མདོ་སེམས་གཉིས་པོ་དེ་ལ་ད་རིགས་པའི་རྗེས་འབྲང་གི་མདོ་སེམས་གཉིས་དང་ལུང་གི་རྗེས་འབྲང་གི་མདོ་སེམས་གཉིས་ཟེར་ཕར་ཕྱེ་ནས། དེ་ནས་ལུང་གི་རྗེས་འབྲང་གི་མདོ་སེམས་དེ་དག་གིས་ནི་ག་རེ་ཡོད། རང་རིག་གི་རྣམ་གཞག་ནི་ག་རེ་བཤད་གི་མ་རེད། རིགས་པའི་རྗེས་འབྲང་གི་མདོ་སེམས་དེ་དག་གིས་རང་རིག་གི་རྣམ་གཞག་ཁས་ལེན་གི་རེད་ཟེར་ནས་ད་གསུངས་རེད་བ། དེ་ལ་བརྟེན་ནས་ད་ཡིག་ཆ་དེ་རྗེས་སུ་འཛིན་མཚམས་བྱེད་མཁན་གྱི་ད་རྗེས་སུ་འབྲང་མཁན་གྱི་འཛིན་མཚམས་བྱེད་མཁན་དེ་ཚོས་དེ་ཟེར་གི་རེད་བ། དེ་ཙམ་མ་ཟད་ཡིག་ཆ་དེ་རྗེས་སུ་འཛིན་མཚམས་བྱེད་མཁན་མ་ཡིན་པ། ཡིག་ཆ་གཞན་དང་གཞན་གྱི་རྗེས་སུ་འབྲང་མཁན་གྱི་མཁས་པ་ཡིན་ན་ཡང་ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་བཞེད་པ་དེ་ལ་གོ་རྒྱུ་འདུག་བསམ་བློ་གཏོང་ས་འདུག་བསམ་ནས། ཐོག་མའི་ཀུན་མཁྱེན་གྱི་རྗེས་འབྲང་གི་སེམས་ཙམ་པ་དེ་ཚོས་རང་རིག་ཁས་ལེན་གི་མ་རེད་ཟེར་ནས། ད་དེ་འདྲའི་ཡོངས་གྲགས་ཀྱི་དེ་ལས། ཨ་ནི་མཁས་པའི་མཚན་ཉིད་ཡིན་དེ་ངས་ད་རུང་ཁ་ཤས་ཀྱིས་ལབ་འདུག་དེ་ལ་བརྟེན་ནས་མང་པོ་ཞིག་གིས་དངོས་གནས་འདོད་ཀྱི་ཡོད་ས་མ་རེད་ཟེར། ད་ཐོག་མའི་ཀུན་མཁྱེན་གྱི་རྗེས་འབྲང་གི་སེམས་ཙམ་པ་དེ་ཚོས་རང་རིག་གི་རྣམ་གཞག་བཤད་ཀྱི་ཡོད་ས་མ་རེད་ཟེར་ནས་ད་གི་ནང་བཞིན་ཟིན་ནང་བཞིན་དེ་ཚོ་སྤྱི་ཚོགས་ནང་མང་པོ་ལངས་ཀྱི་འདུག་དེ་འདྲ་ཡིན་ཙང་ངས་ཁ་སང་ཐོག་མའི་ཀུན་མཁྱེན་གྱི་སེམས་ཙམ་པ་དེ་དང་རང་རིག་འདོད་པའི་གི་རྒྱུ་མཚན་མ་འདོད་ན་གནོད་པ་འདི་འདྲ་འདི་འདྲ་ཡོད་ཀྱི་རེད་ཟེར་ཁ་ཚུར་གོང་དུ་རང་རིག་གི་འདོད་པའི་ཕྱོགས་སྔ་ངོས་འཛིན་སྐབས་སུ་ཅིག་བཤད་ཚར་བ་ཡིན། ཡིན་ན་དེའི་རྗེས་སུ་ཁུངས་ན་དེ་ཅིག་ག་རེ་རོགས་སུ་ཟེར་ན་ད་ལྟ་ད་ནོར་རྒྱས་ཅོག་ཤར་རོལ་པའི་རྡོ་རྗེ་གི་ཅོག་ཤར་གྲུབ་མཐའ་ནང་ལོགས་ལ། ད་ག་ནང་བཞིན་ཀུན་མཁྱེན་འཇམ་དབྱངས་བཞད་པ་ཁོ་རང་གི་ལེགས་ལྡན་ཆེ་ཆུང་གཉིས་ཟེར་ཐ་སྙད་གསུངས་པ་རེད། རྟོག་གེ་འབར་བ་རྩོམ་པ། རྟོག་གེ་འབར་བ་དང་ཤེས་རབ་སྒྲོན་མ་རྩོམ་པ་པོ་དེ་ལེགས་ལྡན་ཆེ་བ་ཟེར། དབུ་མ་རིན་ཆེན་ཕྲེང་བ་རྩོམ་པ་པོའི་ལེགས་ལྡན་དེ་ལེགས་ལྡན་ཆུང་བ་ཟེར་ནས་ད་ད་ལྟ་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ཅོག་ཤར་རོལ་པའི་རྡོ་རྗེ་གི་ལེགས་ལྡན་སྔ་ཕྱི་གཉིས་པོ་དེ་ལ་ལེགས་ལྡན་ཆེ་ཆུང་གཉིས་ཀྱི་ཐ་སྙད་བཞག་ནས་ཞིབ་ཆ་གནང་བ་རེད་དེ། ང་རང་ཡིན་ན་ཡང་དེ་དེ་བཞིན་ནོ། རེད་བསམ་ཡས་དེ་ཞིབ་ཆ་དེ་དཔེ་མི་སྲིད་ཀྱི་གི་ཡག་པོ་གནང་འདུག་བསམ་གི་འདུག་གང་ལྟར་ཀྱང་ལེགས་ལྡན་ཕྱི་མ་ཟེར་ན་འདྲ། དབུ་མ་རིན་ཆེན་སྒྲོན་མ་རྩོམ་པ་པོའི་ལེགས་ལྡན་དེ། རྟོག་གེ་འབར་བ་དང་ཤེས་རབ་སྒྲོན་མ་རྩོམ་པ་པོའི་ལེགས་ལྡན་གྱི་མ་ཡིན་པ་དེ། ད་ང་ཚོ་ཁུ་ཤེས་ར་སྤྲོད་ན་གསལ་བོ་བཟོ་བཞིན་རེད། སྤྱིར་བཏང་དེ། དོགས་གཞི་མང་པོ་ཞིག་རེད་བ། ད་དེ་འོག་ཏུ་བཤད་ཆོག་པ་ཅིག་དེ་འདྲ་ཡིན་ཙང་། དབུ་མ་རིན་ཆེན་སྒྲོན་མ་ནང་ལ་ག་རེ་གསུངས་བཞག་ཡོད་རེད་ཟེར་ན། སློབ་དཔོན་དབྱིག་གཉེན་གྱི་20པ། རེད་བ། 20པ་མགོ་མགོ་དེ་ག་རེ་བ། འདི་དག་རྣམ་པར་རིག་པ་ཙམ། ཡོད་པ་མ་ཡིན་དེ་སྣང་ཕྱིར། དཔེར་ན་རབ་རིབ་ཅན་དག་གིས་ནི་ག་རེ་སྐྲ་དག་ལ་སོགས་སྣང་བ་བཞིན་ཟེར་བའི་གི། སློབ་དཔོན་དབྱིག་གཉེན་གྱི་20པའི་གི་ཚིགས་བཅད་དང་པོ་དང་པོ་དེ་ཚིག་ཁམས་སུ་དྲངས་ནས། ཨ་ནི་རྣམ་པ་ག་རེ་ཡིན་གོ། རྫུན་པ་བཤད་པ་དེ་བཀག་རེད་བ། རྣམ་པ་རྫུན་པ་ཁས་ལེན་གྱི་ཡིན་ན་གང་རྣམ་པ་ཅན་གྱི་ཤེས་པ་དེ་ཡང་རྫུན་པ་བཤད་དགོས་ཀྱི་འདུག་རྣམ་ཅན་གྱི་ཤེས་པ་དེ་བདེན་པ་བཤད་དགོས་ཡིན་ན་རྣམ་པ་དེ་ཡང་བདེན་པ་བཤད་དགོས་ཀྱི་འདུག་རྣམ་པ་དང་བདེན་པ་གཉིས་པོ་དེ་རྫུན་ན་རྫུན་མཉམ་བདེན་ན་བདེན་མཉམ་རེད་གི་བསམ་ནས་ཕར་བཀག་ནས། གཞན་ཡང་ཁྱེད་རང་གི་ག་རེ་རང་རིག་བཤད་ཡས་དེ་བཤད་གི་འདུག་ཟེར། རང་རིག་གི་རྣམ་གཞག་བཤད་གི་འདུག་དེ་ཡང་ཨ་ནི་འགྲིག་གི་མི་འདུག་ཟེར་ནས་རང་རིག་གི་རྣམ་གཞག་བཀག་པ་རེད། བྱས་ཙང་ན་དེ་ག་རེ་བཤད་གི་ཡོད་རེད། སློབ་དཔོན་དབྱིག་གཉེན་གྱི་20པའི་གི་གཞུང་དེ་ཚིག་ཕྱོགས་སྔ་གླེང་ནས་རྣམ་པ་རྫུན་པ་བདེན་པ་དེ་ཕར་བཀག་ཡོད། དེས་མ་ཚད་ད་ལྟའི་ཁྱོད་རང་རང་རིག་གི་རྣམ་གཞག་བཤད་དེ་ཡིན་དུས་འགྲིག་གི་མི་འདུག་ཟེར་ནས་བཀག་པ་རེད། དེ་ཅི་བཤད་དེ་རེད་ཟེར་ན། སློབ་དཔོན་དབྱིག་གཉེན་གྱི་20པ་གི་གཞུང་དང་དེའི་རྗེས་འབྲང་རྣམ་རྫུན་པ་དེ་ངས་དེ་ཅིག་རང་རིག་འདོད་པ་དེ་གསལ་པོ་ཁུངས་བཤད་ཚར་རེད། ད་དེ་རྒྱ་འགྲེལ་རེད་དེ། བྱས་ཙང་ང་དེ་ཁུངས་ཆེ་ཤོས་ཀྱི་ཕྱོགས་རེད་ཟེར། ད་ལུང་གི་རྗེས་འབྲང་ཐོག་མའི་ཀུན་མཁྱེན་གྱི་རྗེས་འབྲང་གི་རེད་བ། རྣམ་རྫུན་པའི་གི་རྗེས་འབྲང་སེམས་ཙམ་པ་དེ་ཅིག་རང་རིག་འདོད་གི་མ་རེད་ཟེར་ལབ་ན། དེ་འདྲ་སློབ་དཔོན་ལེགས་ལྡན་གྱི་ལེགས་ལྡན་ཕྱི་མ་དེ་གི་དབུ་མ་རིན་ཆེན་སྒྲོན་མའི་ནང་ལོགས་ལ་དེ་འདོད་ཟེར་བཀག་བཞག་ཟེར། དེ་ནི་ དེ་དེ་དངོས་སུ་འགལ་གི་འདུག་བ། དེ་ནི་བྱས་ཙང་ཁོང་ཚོ་གི་རུ་རུ་འདེད་པའི་ཁུངས་གཅིག་རྒྱ་འགྲེལ་ནང་ལ་དེ་པུ་ཏོག་རེད་ཟེར། ད་བོད་འགྲེལ་ངས་ཁ་ཚུར་ལ་བཤད་ཚར་བ། རྒྱ་ས་རྒྱལ་གི་ནི་རྗེ་གི་འཁྲུངས་ནས་མངལ་སྲིད་གི་ལས་གི་ནང་དུ་གསལ་བོ་ཞིག་གསུངས་ཡོད་པ་རེད་བ། དེ་བཞིན་དུ་རྒྱ་ས་རྒྱལ་གི་ཀིརྟི་དར་ཁྲིད་གི་ནང་ལ་རུ་རུ་གི་ནང་བཞིན་བཤད་ཡོད་པ། དེ་རྒྱ་ས་རྒྱལ་གི་ཁ་གསལ་བོ་རེད། མ་ཚད་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པའི་གི་དྲང་ངེས་ལེགས་བཤད་སྙིང་པོའི་ཚིག་གི་གསུང་གི་འགྲེལ་དུ་བར་དུ་ནེ་པ་ལི་རུ་རུ་འདེད་པ་ཞིག་འཐེན་ཡས་རེད། དེ་བཞིན་དུ་དགོན་པ་ར་ས། རེད་བ། མདོར་ན་ངས་ཅི་ཟེར་གི་ཟེར་ན། ཐོག་མའི་ཀུན་མཁྱེན་གྱི་གཞུང་གི་ནང་ལོགས་ལ་རུ་རུ་རང་རིག་གི་རྣམ་གཞག་དང་རུ་རུ་མེད་ཀྱི་རུ་རུ་གི་རྟགས་ཀྱིས་དྲན་པ་བཤད་ལུགས་ཐད་ཀྱི་དྲན་པའི་རྟགས་ཀྱིས་རུ་རུ་འབྲི་ལུགས་ཐད་ཀྱི་ས་ཁ་མ་བསྟན་པ་དེ་ཕྱོགས་གླང་ཡབ་སྲས་ཀྱི་དེ་ཉིད་གསར་དུ་བསྟན་ནས་རྩ་ཁ་མཛད་པ་རེད་མ་གཏོགས། ཕྱོགས་གླང་ཐོག་མའི་ཀུན་མཁྱེན་གྱི་གཞུང་དང་དེའི་རྗེས་འཇུག་དེ་གཅིག་གི་རྣམ་གཞག་ཁས་མི་ལེན་པའི་སྐད་ཆ་རྩ་བ་ཉིད་ནས་མ་རེད་ཟེར་གཏམ་རྒྱག་ཡིན་པ། དེ་ཁ་ཚུར་སྐད་ཆ་བཤད་བསྡད་ཡ་དེ་ལ། ད་ཡང་ཅི་ཟེར་གི་རེད། ཁ་སྐོང་ཟེར་ན་ཅི། ཁ་ཚུར་སྐད་ཆ་དང་པོ་བཤད་རེད། ངས་དེ་ལེགས་ལྡན་གྱི་དེ་ཨ་མ་རིན་ཆེན་སྒྲོལ་མའི་གཞུང་དེ་གི་ནང་ལ་རུ་རུ་དེ་འདྲ་བཤད་པ་དེ་མཐོང་མ་སོང་། ད་ཁ་ཚུར་ཉེ་ཆར་ངས་དཔེ་ཆ་དེ་གི་ནང་ལ་ལུང་དེ་མཐོང་ཞིང་། དེ་ལུང་གལ་ཆེན་པོ་ཡིན་ཙང་ད་ལྟ་ངས་བཤད་ཀྱི་ཡོད། དེ་དང་ཆ་གཅིག་དེ་ད་ག་རེ་ཟེར་ཡོད་ཟེར་ན། འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་རིང་ལུགས་ཟེར་ན་འདྲ། དཔལ་ལྡན་ཐལ་འགྱུར་བའི་ལུགས་ལ། ཨ་ནི་རུ་རུ་ཟེར་ཡས་དེ་དོན་དམ་པའོ་རང་གི་མཚན་ཉིད་གྲུབ་པའི་རུ་རུ་མེད་རེད་དེ། ཨ་ནི་ཐ་སྙད་དུ་རུ་རུ་གི་རྣམ་གཞག་ཡོད་རེད་ཟེར་ནས། ད་ཨ་མ་སྔ་རབས་པ་ཚང་མ་གཅིག་གྱུར་རེད་མི་འདུག་ག། དཔེར་ན། འཇུ་མི་ཕམ་གི་དེ་ནི། དཔལ་ལྡན་ཐལ་འགྱུར་བའི་ལུགས་ལ་རུ་རུ་ཐ་སྙད་དུ་མེད་ཟེར་ནས། རུ་རུ་ཐ་སྙད་དུ་ཡོད་པ་དེ་ལ་ཨ་ནི་ལུང་རིགས་ཀྱི་སྟེང་ནས་བཀག་འདུག་བ། དེ་ལྟར་ཨ་མ་སྔ་རབས་པ་ཚང་མ་རེད་མོད་གི་ད། ཐལ་འགྱུར་བའི་ལུགས་ལ་རུ་རུ་ཐ་སྙད་དུ་ཡོད་ཟེར་ཁས་ལེན་གི། ད་ཐལ་འགྱུར་བའི་ལུགས་ལ་རུ་རུ་ཐ་སྙད་དུ་ཡོད་ཟེར་ཞལ་གྱིས་བཞེས་མཁན་སུ་རེད་ཟེར་ན། དཔལ་ལྡན་ས་སྐྱ་ཞུ། ཀུན་མཁྱེན། རེད་བ། ཤཱཀྱ་མཆོག་ལྡན་དང་ག་རམས་པ་དེ་དག་གིས་དེ་ནི་རུ་རུ་ཐ་སྙད་དུ་ཡོད་ཟེར་ཞལ་གྱིས་བཞེས་ཡོད། རེད་བ། དེ་རུ་རུ་ཐ་སྙད་དུ་ཡོད་ཟེར་དེ་ཞལ་གྱིས་བཞེས་ཡས་དེ་ལ་སྤྱིར་བཏང་འཇུ་མི་ཕམ་གི། རུ་རུ་ཐ་སྙད་དུ་ཐལ་འགྱུར་ལ་རུ་རུ་ཐ་སྙད་དུ་འདོད་པ་ལ། གནོད་བྱེད་ཀྱི་རིགས་པ་དང་བྱ་དོན་གྱི་ཁུངས་དེ་ཀྱི་ཟབ་མོ་གཏོང་འདུག་བ། རེད་བ། དེ་ང་ཚོས་ཡང་ཤེས་དགོས་ཅི་རེད་བཤད་འདུག་བ། ཐལ་འགྱུར་བའི་ལུགས་ལ་རུ་རུ་ཐ་སྙད་དུ་ཡོད་མ་རེད་ཟེར་ཏེ། ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པ་གཅིག་པོ་རེད་མི་འདུག་བ། ཁོ་རེ་ཁྲེལ། རེད་བ། སྤྱིར་བཏང་དེ་དང་པོ་ས་སྟེང་ན་གནང་གི་དེ་ཡ་རྗེ་བླ་མ་རྗེ་བཙུན་ཙོང་ཁ་པ་རེད་བ། འཇུ་མི་ཕམ་ཕྱིས་སུ་ཤེས་འགྱུར་རེད་བ། ཡིན་ད་ཡི་རྗེ་བླ་མའི་གི་ཐལ་འགྱུར་བའི་ལུགས་ལ་རུ་རུ་ཐ་སྙད་དུ་བཀག་པ་དེ། འཇུ་མི་ཕམ་གྱིས་འཐད་ཕྱོགས་བཟུང་ནས། ད་རང་རེ་ཐ་སྙད་དུ་ཡོད་པ་ཁས་ལེན་མཁན་ས་སྐྱ་གི་དེ་ནི་ཡིད་ཆེས་རྗེས་འགྲོ་དང་བཅས་པ་ལ་དགག་བྱ་གནང་འདུག་བ། དེ་ལུང་རིགས་དེ་ཀྱི་ཡག་པོ་བཏང་ཤག་ད་གཙོ་བོ་དེ། རུ་རུ་བཀག་ཡིན་དུས་ལ་སེམས་ཙམ་པས་འདོད་པའི་རུ་རུ་བཀག་ཡིན། གཉིས་ཀྱིས་སྟོང་པའི་གཞན་དབང་དངོས་ཡིན་ན། འདི་ཡི་ཡོད་པ་གང་གིས་ཤེས་པ་ཀྱང་། མ་བཟུང་བ་ཡི་ཡིད་ཀྱིས་བྱ་མི་རིགས། དེ་ཉིད་ཀྱི་དོན་མྱོང་བ་འཁྲུལ་པ་ཡིན། གལ་ཏེ་ཤེས་ལྡན་དྲན་པ་ལས་གྲུབ་ན། མ་གྲུབ་སྒྲུབ་པ་བྱ་བྱེད་བྱེད་པ་ཡིན་ཟེར་ཡིན། དེའི་ལ་རུ་རུ་བཀག་ཡིན་དུས། བརྟག་པ་གཉིས་བྱས་ནས་བཀག་རེད་བ། རུ་རུ་བཀག་པ་དེ། རུ་རུ་ཟེར་དེ། རྫས་སུ་གྲུབ་པ་རང་བཞིན་གྲུབ་པའི་ཟེར་གི་ཡིན་ན། རེད་བ། འཇིག་རྟེན་གྱི་ཐ་སྙད་དབང་དུ་བྱས་པ་ཡིན་ཟེར་བརྟག་པ་གཉིས་བྱས་ནས་བཀག་རེད་བ། དེ་ནས་རྫས་སུ་གྲུབ་པ་ཁོ་རང་གི་མཚན་ཉིད་ཀྱིས་གྲུབ་པའི་དབང་དུ་བྱས་ན་ཡང་འགྲིག་གི་མ་རེད་ཟེར་བཀག་པ་རེད། འཇིག་རྟེན་གྱི་ཐ་སྙད་དབང་དུ་བྱས་ན་ཡང་འགྲིག་གི་མ་རེད་ཟེར་བཀག་པ་རེད། རུ་རུ་ཐ་སྙད་དུ་ཡིན་ན་འཇིག་རྟེན་གྱི་ཐ་སྙད་དབང་དུ་བྱས་ན་བཀག་འགྲིག་གི་མ་རེད་བ། བྱས་ཙང་དཔལ་ལྡན་ཟླ་བའི་འཇུག་པ་རྩ་འགྲེལ་ཁོ་རང་རང་ལ་བལྟ་ན་ཡང་། ཐལ་འགྱུར་བའི་ལུགས་ལ་རུ་རུ་ཐ་སྙད་དུ་མེད་པ་དེ། རྩ་འགྲེལ་རང་ལ་བརྟེན་ནས་གསལ་པོ་གོ་ཐུབ་ཡ་ཞིག་རེད། ག་རེ་ཟེར་ན་དོན་དམ་གྱི་དབང་དུ་བྱས་ནས་བཀག་པ་རེད། ག་རེ་ཀུན་རྫོབ་ཀྱི་དབང་དུ་བྱས་ནས་བཀག་པ་རེད། དོན་དམ་ཀུན་རྫོབ་གཉིས་ཀའི་དབང་དུ་བྱས་ནས་བཀག་པ་རེད་བ། རེད་བ། ད་ཁོང་ཚོ་གི་རུ་རུ་ཁས་ལེན་ཡོད་རྒྱུ་མཚན་གཙོ་བོ་ཅི་རེད་ཟེར་ན་མ་དཔེ་སྐད་ཡིན་ཏེ། མེ་ཡོད་གི། མེ་ཡོད་པའི་མེ་ཤེལ་དང་ཆུ་ཡོད་པའི་ཆུ་ཤེལ་སྒྲུབ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་ཙང་རུ་རུ་དྲན་པ་ཡོད་པའི་རུ་རུ་སྒྲུབ་ཐུབ་ཀྱི་མ་རེད། དེ་དཔེ་དེ་བཞག་སྟངས་དེ་ལ་བལྟ་ན་ཕ་གི་ལ་འདུག་བ། དེ་ལ་མེ་ཤེལ་དང་མེ་ཡོད་རེད་བ། ཆུ་ཤེལ་དང་ཆུ་ཡོད་རེད་བ། ཐ་སྙད་དེ། དེ་ནང་བཞིན་དཔེ་དེ་གི་དོན་ལ། ཨ་ནི་རུ་རུ་དང་དྲན་པ་ཐ་སྙད་དུ་ཡོད་དགོས་འདུག་ཐ་སྙད་མེད་ན་དཔེ་དོན་མི་ཚུད་འདུག་གསུངས་རེད་བ། དཔེ་ག་རེ་བཀོད་ཡོད་རེད། དེ་ནི་མེ་ཡོད་པས་མེ་ལྕེ་དང་ཆུ་ཡོད་པས་ཆུ་ལྕེ་སྒྲུབ་ཐུབ་ཀྱི་མ་རེད། དེ་ནང་བཞིན་ཐ་སྙད་དུ་དྲན་པ་ཡོད་པས་རང་རིག་སྒྲུབ་ཐུབ་ཀྱི་མ་རེད། དཔེ་དེ་བཞག་རེད་བ། དཔེ་ཡི་སྐབས་སུ་ཕ་གི་གི་འདུག་བ། མེ་དང་མེ་ལྕེ་ཆུ་དང་ཆུ་ལྕེ་ཡི་འདུག་བ་ཐ་སྙད་དུ། དེ་དཔེ་ཡི་སྐབས་སུ་དེ་དག་ཐ་སྙད་ཡོད་པ་ནང་བཞིན་དོན་གྱི་སྐབས་སུ་རང་རིག་དང་དྲན་པ་ཐ་སྙད་དུ་དགོས་འདུག་ད་ཁོང་ཚོ་བསམ་བློ་གཏོང་ས་གཙོ་བོ་དེ་རེད་བ། སྤྱིར་བཏང་ང་ཚོ་དཔེ་དེ་བཞག་ཡ་དེ་ཆ་ཐམས་ཅད་ནས་འདྲ་དགོས་མ་རེད། ཀ་བ་གི་དཔེ་ག་རེ་ལེན་ན་དེ་མཚོན་ན་འགྲིག་དེ་ཡོད་རེད། དཔེར་ན་ཡ་རྗེ་བླ་མ་རྗེ་བཙུན་པའི་ཀུན་བརྟགས་ནམ་མཁའི་མེ་ཏོག་དང་འདྲ་བ་ནི། རྟོག་པས་བཏགས་པ་ཙམ་གྱི་དཔེ་ཡིན་གྱི་ཤེས་བྱ་ལ་དམིགས་པའི་དཔེ་མིན་གསུངས་རེད་བ། དཔེར་ན་སྒྱུ་མ་བཞིན་སྒྱུ་མ་བཞིན་ཟེར་རེད། སྒྱུ་མ་དཔེ་ལེན་ཡག་རེད་ལས་བདེན་པ་མེད་པའི་དཔེ་ཅོག་ཅོག་གོ་དགོས་མ་རེད་བ། དེ་སོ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 ་གི་སྐབས་སུ་བབ་པ་དཔེ་ལེན་སྟངས་ཤིག་ཡོད་རེད་བ། དེ་འདྲ་ཡིན་ཙང་ཕ་གིའི་སྐབས་སུ་མེ་དང་མེ་ལྕེ་དང་ཆུ་དང་ཆུ་ལྕེ་གཉིས་ཀ་ཐ་སྙད་དུ་ཡོད་པའི་དབང་གིས་ཚིག་དོན་ལ་རང་རིག་དང་དྲན་པ་གཉིས་ཀ་ཐ་སྙད་དུ་དགོས་ཀྱི་འདུག་གསུངས་པ་ཡིན་དུས་ཆ་ཐམས་ཅད་ལ་དཔེ་མཚོན་གྱི་མ་རེད་བ། དེ་དཔེ་དེ་ག་རེ་བཞག་རེད་ཟེར་ན། མེ་ལྕེ་མེད་ན་མེ་འགྱུར་ཡ་འདུག་ག་ཟེར། ཆུ་ལྕེ་མེད་ན་ག་རེ། ཆུ་འགྱུར་ཡ་འདུག་ག་ཟེར། དཔེར་ན་མེ་ལྕེ་མེད་ཀྱང་། ཨ་ནི་རྩྭ་དང་། ཤིང་དང་། ད་ནང་བཞིན་ང་ཚོ་སྔོན་མ་ནས་ཡིན་ན་ཨ་ནི་གཅིག་པའི་ཤིང་གི་ལན་ལ་ཤིང་ཕར་བརྡར། ཡང་ན་རྡོ་དང་རྡོ་བརྡར་ནས་དེ་འདྲས་བྱས་ནས་མེ་འབར་ཡ་འདུག་བ། འོ་དེ་འདྲས་བྱས་ནས་མེ་ལྕེ་མེད་ན་ཡང་དེ་འདྲས་བྱས་ནས་མེ་འགྱུར་ཡ་འདུག་བ། ཆུ་ལྕེ་མེད་ན་ཡང་ནམ་མཁའ་ལ་ཆར་འབབ་ཡ་དང་། རི་མགོ་ལ་གངས་བཞུ་ཡ་དང་། དེ་འདྲས་བྱས་ནས་ཆུ་འགྱུར་ཡ་འདུག་ཨ། དེ་ཡིན་ཙང་རང་རིག་མེད་ན་དྲན་པ་བཤད་ཀྱི་ཡོད་རེད། དཔེ་དེ་དེ་བཞག་རེད་བ། དེ་དཔེ་དེ་དེ། མེ་ལྕེ་མེད་ན་མེ་འགྱུར་ཡ་འདུག་ཆུ་ལྕེ་མེད་ན་ཆུ་འགྱུར་ཡ་འདུག་དཔེ་དེ་བཞིན་དུ་རང་རིག་མེད་ན་དྲན་པ་བཤད་ཀྱི་ཡོད་རེད་ཟེར་དཔེ་དེ་བཞག་རེད་མ་གཏོགས། རང་རིག་ཡོད་དགོས་ཡ་ཅིག་ཐ་སྙད་ཡོད་དགོས་ཡ་དཔེ་དེ་ཅིག་བཞག་པ་མ་རེད་བ། བྱས་ཙང་ང་དེ། དཔེ་དེ་དེ་ལས་འོང་གི་རང་རིག་འབྲི་སྟངས་ཀྱི་རྩ་བ་ཉིད་ནས་མ་རེད་དེ། རེད་བ། ལྷག་པར་དུ་དེའི་ཐད་ཀྱི། ཛ་ཡ་ཨ་ན་ཏ་གི་ཨ་ནི། དབུ་མ་འཇུག་པའི་འགྲེལ་བཤད་ཀྱི་ནང་ལོགས་ལ་རང་རིག་ཐ་སྙད་དུ་ཡོད་པ་བཀག་ཟེར་ན་ཧ་ཅང་ཁ་གསལ་བོ་གསུངས་ཡིན། རེད་བ། རང་རིག་ཐ་སྙད་དུ་ཡོད་བཀག་པ་ཡིན་ཟེར་ནས། རེད་བ། འགྲེལ་བཤད་མཁན་པོའི་གི་ད། དབུ་མ་འཇུག་པའི་འགྲེལ་བཤད་ཀྱི་ནང་ལ་ཁ་གསལ་བོ་གསུངས་པ་ཡི་ཐ་སྙད་ཀྱི་དབང་དུ་བྱས་ནས་རང་རིག་བཀག་པ་ཡིན་ཟེར་ནས། དེ་འདྲ་ཡིན་ཙང་དབུ་མ་འཇུག་པ་དེའི་རང་འགྲེལ་དེའི་འགྲེལ་བཤད། དེ་གསུམ་ཀའི་ནང་ལ་ཨ་ནི་ཐལ་འགྱུར་བའི་ལུགས་ལ་རང་རིག་ཐ་སྙད་དུ་ཕར་བཀག་བསྡད་ཀྱི་ཡོད་རེད་མ་གཏོགས་ཨ་ནི་ག་རེ་ཚིག་སྒྲུབ་པ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། རེད་བ། ད། འཇུ་མི་ཕམ་གྱིས་དེ་ལ་གནོད་བྱེད་ཀྱི་རིགས་པ་ཅི་བཏང་པ་རེད་ཟེར་ནའང་། རང་རིག་ཐ་སྙད་དུ་ཡིན་ན། དེ་ནི། བཅོམ་ལྡན་འདས་ཀྱི་མདོ། འཕགས་པ་ཡབ་སྲས་ཀྱི་གཞུང་དེ་དག་དང་འགལ་གྱི་འདུག་ཟེར་ལ། ག་རེ་ཟེར་ན། བཅོམ་ལྡན་འདས་ཀྱི་མདོ་དང་འཕགས་པ་ཡབ་སྲས་ཀྱི་གཞུང་ནང་གི་རལ་གྲི་རང་གིས་རང་མི་བཅད། སོར་མོས་རང་གིས་རང་ལ་མི་རེག་དེ་ནང་བཞིན་ཡིན་ན་ག་རེ་ཡིན། སེམས་ཀྱིས་སེམས་མི་རིག་སེམས་ཀྱིས་སེམས་མི་རྟོགས་ཟེར་ནས་ནི། བཅོམ་ལྡན་འདས་ཀྱི་མདོ་དང་འཕགས་པ་ཡབ་སྲས་ཀྱི་གཞུང་ནང་དེ་བཤད་བཞག་ཁྱེད་རང་གིས་རང་རིག་ཁས་ལེན་ན། ཨ་ནི། སེམས་ཀྱིས་སེམས་རིག་བཞག་སེམས་ཀྱིས་སེམས་རྟོགས་བཞག་ཨ་ནི་འཕགས་པ་ཡབ་སྲས་དང་བཅོམ་ལྡན་འདས་ཀྱི་མདོ་སྡེ་གི་ནང་ལས་སེམས་ཀྱིས་སེམས་མི་རིག་སེམས་ཀྱིས་སེམས་མི་རྟོགས། དཔེར་ན། རལ་གྲི་རང་གིས་རང་མི་བཅད། སོར་མོས་རང་གིས་རང་མི་རེག་ཟེར་ནས་དཔེ་དེ་བཞག་བཤད་བཞག་འདུག་དེ་དང་འགལ་བཞག་ཟེར་འཇུ་མི་ཕམ་དེ་གཏོང་། རེད་བ། དེ་རིགས་པ་དེ་རང་རིག་ཐ་སྙད་དུ་ཁས་ལེན་ན་དངོས་གནས་གནོད་པོ་ཡོད་རེད་བ། རེད་བ། ཁ་ཚོན་ལས་ང་རང་ཡང་རང་རིག་ཐ་སྙད་ཁས་ལེན་ན་དེ་འགྲིག་ས་མ་རེད་བསམ་གི་ཡོད། དེ་བསམ་པ་ནང་བཞིན་འཇུ་མི་ཕམ་གྱིས་དེ་གསལ་པོ་གསུངས་འདུག་བ། ད་ག་ནང་བཞིན་མར་མེ་རང་གིས་རང་མི་གསལ། མུན་པས་རང་གིས་རང་མི་སྒྲིབ། མར་མེ་རང་གིས་རང་མི་གསལ། མུན་པས་རང་གིས་རང་མི་སྒྲིབ། དེ་འཕགས་པ་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱིས་རང་རིག་མེད་པའི་དཔེ་གསར་དུ་བཀོད་པ་ཞིག་རེད། བཅོམ་ལྡན་འདས་ཀྱི་མདོ་སྡེ་གི་ནང་ལ་རང་རིག་མེད་པའི་དཔེ་དེ། རལ་གྲི་རང་གིས་རང་མི་བཅད་པ་དང་སོར་མོས་རང་གིས་རང་མི་རེག་པ་དེ་བཅོམ་ལྡན་འདས་ཀྱི། གཙུག་ན་རིན་པོ་ཆེས་བཤད་པའི་མདོ་དང་ནི་ག་རེ་ཡིན། ལོག་པར་གཤེགས་པའི་མདོ་ནང་གི་གཉིས་ཀྱི་ནང་ལ་རང་རིག་མེད་པའི་དཔེ་དེ་བཀོད་པ། ད་མགོན་པོ་ཀླུ་སྒྲུབ་ཡབ་སྲས་ཀྱི་ནང་ལ་རང་རིག་མེད་པའི་དཔེ་མཚོན་དེ་ལ་ལྷག་པོ་ཅིག་ག་རེ་བཀོད་རེད། མར་མེ་རང་གིས་རང་མི་གསལ། མུན་པས་རང་གིས་རང་མི་སྒྲིབ་ཟེར་དེ་དཔེ་ལྷག་པོ་ཅིག་ཁ་སྐོང་མཛད་རེད་ད། དེ་འདྲ་ཡིན་ཙང་ད་ག་རེ་རེད། རང་རིག་ཐ་སྙད་དུ་ཁས་ལེན་ན་ཨ་ནི། ད་དཔེ་དེ་དེ་དག་མི་འགྲིག་གི། མདོ་དང་དེའི་དཀའ་འགྲེལ་འཕགས་པ་ཡབ་སྲས་གཞུང་ཚང་མ་དང་འགལ་བ་བ་ཡིན་རེད་བ། ལར་ནས་ཨ་ནི་ཐ་སྙད་ཀྱི་དབང་དུ་བྱས་ནས་ཨ་ནི། རང་རིག་སྒྲུབ་ཡ་དེ་སྒྲུབ་ཐུབ་གི་མ་རེད། ཁྱབ་པ་འཁྲུལ་འགྲོ་གི་རེད་ཟེར་ན་ད་སྒྲུབ་ཐུབ་ཚར་རེད་ད། ད་རང་རིག་ཐ་སྙད་དུ་ཡིན་ན། རང་རིག་ཐ་སྙད་དུ་ཡིན་ན། ཨ་ནི། ཤེས་ཀྱིས་དྲན་པ་བྱས་ན་ཨ་ནི་ག་རེ་ཡིན་གོ། སྔར་གྱི་མྱོང་ཡུལ་གྱི་རང་རིག་འགྲོ་དགོས་ཀྱི་འདུག་བ་ད། ཤེས་ཀྱིས་ཡུལ་ཅན་དྲན་པ་བྱས་ན། རེད་བ། རེད་བ། ཡུལ་ཅན་དྲན་པ་བྱས་ན་ངེས་པར་དུ་དྲན་པ་འདྲེན་བྱེད་ཀྱི་ཨ་ནི་ཡུལ་ཅན་ཉམས་མྱོང་གི་རང་རིག་ཅིག་དགོས་ཀྱི་འདུག་བ། རེད་བ། དེ་འདྲ་ཡིན་ཙང་སྔར་གྱི་སྔོ་འཛིན་ཆོས་ཅན། མྱོང་བ་ཡོད་དེ། དེ་ཕྱིར་དྲན་པ་སྐྱེ་བའི་ཕྱིར་ཟེར་ན་རྟགས་ཡོད་དོ་རེད་འདུག་བ་དེ་ནི། འདི་ཁྱབ་པ་སྒྲུབ་མི་ནུས་ག་ཅི་རེད་མི་འདུག་ཁྱབ་པ་སྒྲུབ་ཐུབ་ཀྱི་འདུག་བ། རེད་བ། ཨ་ནི་དྲན་པའི་རྟགས་ཀྱིས་ཨ་ནི་སྔོ་འཛིན་ལ་མྱོང་བ་ཡོད་པ་དེ་ཨ་ནི་ག་རེ་ཡིན། སྒྲུབ་ཐུབ་ཀྱི་འདུག་བ། ཨ་ནི་ཁྱབ་པ་སྒྲུབ་མི་ཐུབ་པ་དེ་རེད་མི་འདུག་བ་དེ་ནི། དེ་འདྲ་ཡིན་ཙང་རང་རིག་ཐ་སྙད་དུ་འདོད་ན། དེ་ལྟར་འགྲིག་ས་མ་རེད་བསམ་ཡས་དེ་རེད། རེད་བ། དེ་བསམ་བློ་བཏང་གི་ཡོད་དང་ཡང་གནད་དོན་གཅིག་ཆགས་ཡོད། རང་རིག་ཐ་སྙད་དུ་ཁས་ལེན་མི་ཡོད་ཟེར། སྤྱིར་བཏང་། བཅོམ་ལྡན་འདས་ཀྱི་མདོ་དང་འཕགས་པ་ཡབ་སྲས་ཀྱི་གཞུང་ནང་ན། སྟོང་ཉིད་མངོན་སུམ་རྟོགས་པའི་ཡེ་ཤེས་དེ་ཀྱང་སོ་སོ་རང་གིས་རིག་པའི་ཡེ་ཤེས་གསུངས་ཡོད་རེད་བ། དེ་སོ་སོ་རང་གིས་རིག་པའི་རང་རིག་ཟེར་དེ་ཡོད་དེ་དང་ད་ལྟ། དབུ་སེམས་གཉིས་ཀྱི་བར་ལ་རང་རིག་ཁས་ལེན་དང་མི་ལེན་གྱི་སྐད་ཆ་གཉིས་པོ་དེ། རང་རིག་ཟེར་གྱི་ཚིག་ཙམ་ཞིག་ཚུད་པ་རེད་མ་གཏོགས་དེ་དཔེ་དེ་ལོགས་ཀ་རེད་བ་དེ། འཕགས་པ་རྣམས་ཀྱིས་དཔེར་ན་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མ་འགགས་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་ཞེས་ཡིན་མ་དེ་སྲིད་རྒྱལ་བའི་ཡུལ་ལ་ཕྱག་འཚལ། སོ་སོ་རང་རིག་ཟེར་ཡག་གི་རང་རིག་དེ་དང་ད་ལྟ་རང་རིག་ཡེ་མེད་ཟེར་བའི་རང་རིག་གཉིས་པོ་དེ་རང་རིག་ཞེས་པའི་ཚིག་ཙམ་མཚུངས་པ་རེད་མ་གཏོགས་དེ་དཔེ་དེ་ལོགས་ཀ་རེད་བ། རེད་བ། དེའི་རང་རིག་དེ་ཡོད་གི་མ་རེད་ཟེར་ལབ་པ་མ་རེད་བ། སོ་སོ་རང་རིག་ཟེར་ཡས་དེ། དེའི་སོ་སོ་རང་རིག་ཡོད་པའི་རྒྱུ་མཚན་གྱིས་སྐབས་འདིར་རང་རིག་ཡོད་ཟེར་ཁས་ལེན་ན་དེ་སྐབས་དེ་བོར་རེད་བ། རེད་བ། དེ་ཟེར་མདོག་ཁ་བོ་མ་རེད། གལ་ཏེ་དེ་འདྲ་ཟེར་གི་ཡོད་ན་དེ་ལ་སྐབས་དེ་བོར་བའི་བཟོ་འདྲ་ཞིག་རེད། དེ་འདྲ་ཡིན་ཙང་དཔལ་ལྡན་ཐལ་འགྱུར་བའི་རང་རིག་ཐ་སྙད་དུ་ཁས་ལེན་ཟེར་ན་འགྲིག་ས་མ་རེད་བསམ་བསམ་གཅིག་རེད། ད་དེ་ནས་ཁྲིད་དེ་ད་ལྟ་དེ། ཨ་མ་རིན་ཆེན་སྒྲོན་མ་དེ། ཨ་མ་རིན་ཆེན་སྒྲོན་མའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། གཟུགས་ནི་དབུ་བ་བདེ་བ་དང་ཚོར་བ་ཆུ་ཡི་ཆུ་བོ་འདྲ་ཟེར་ཡོད་གི། ཨ་ནི་ཉན་ཐོས་ལ་བརྟེན་པའི་མདོ་དེ་མར་ཁུངས་དྲངས་ནས། དེའི་མདོ་དེ་གི་དོན་དག་དེ། མདོ་དེ་གི་དོན་རྒྱས་པ་ནི་རྒྱས་པ་དེ། ཨ་ནི་དཔལ་ལྡན་ཟླ་བ་གྲགས་པས་ཨ་མ་ཕུང་པོ་ལྔ་ཡི་རབ་བྱེད་དང་བདག་གིས་བཀོད་པའི་རྟོག་གེ་འབར་བ་ལས་ཨ་ནི་ག་རེ་ཡང་ཤེས་པ་བཟོ་དགོས་ཀྱི་རེད་ཟེར་ནས་གསུངས་པ་རེད་ད། ཨ་མ་རིན་ཆེན་སྒྲོན་མའི་ནང་། ད་དེ་འདྲ་གསུངས་ཡིན་ཙང་ཨ་མ་རིན་ཆེན་སྒྲོན་མའི་ནང་བདག་གིས་བཀོད་པའི་རྟོག་གེ་འབར་བ་ལ་བལྟས་ནས་ཤེས་དགོས་ཀྱི་རེད་ཟེར་ཡོད་ཙང་ད་ཨ་མ་རིན་ཆེན་སྒྲོན་མ་རྩོམ་པ་པོ་ལེགས་ལྡན་དེ་རྟོག་གེ་འབར་བ་རྩོམ་པ་པོའི་ཨ་ནི་ག་རེ། སློབ་དཔོན་ལེགས་ལྡན་གྱིས་རེད་ཤག་ཟེར་ནས། དེ་ལ་དོགས་གཞི་མང་པོ་ཞིག་སླེབས། ཤེས་རྟོགས་དེ་གོ་ངས་འོ་ཅི་བཤད་ཟིན། བཤད་དེ་བཟོ་ན་རེད། བྱས་ཙང་ང་དེ་ལ་དོགས་གཞི་མང་པོ་ཞིག་བྱུང་བ་རེད་ད། ད་བདག་གིས་བཀོད་པའི་རྟོག་གེ་འབར་བ་ཟེར་ཡིན་དུས་ལ། ད་ལྟ་དེ་ད་ལྟ་ཨ་མ་རིན་ཆེན་སྒྲོན་མ་རྩོམ་པ་པོ་དེ་ལེགས་ལྡན་འབྱེད་ཀྱིས་བརྩམས་པ་ཡིན་ཟེར་ནས་རྒྱུད་གཞུང་ནང་ལ་ཡོད་རེད། དེ་རྒྱུད་གཞུང་དེ་ཡང་ཁུངས་མི་བཙན་པ་མ་རེད་དེ། རྒྱུ་ངེས་དེ་སུ་རེད་ཟེར་ན། ག་རེ་ཟ། ལོ་ཙཱ་བ་བརྩོན་འགྲུས་སེང་གེ་དང་། ནག་ཚོ་ལོ་ཙཱ་བ་གཉིས་རེད། ཁོང་གཉིས་ཀ་ཨ་ནི་སྤྱིར་བཏང་དེ་ལྷ་བླ་མ་ཡེ་ཤེས་འོད་ཀྱིས་རྒྱ་གར་འཕགས་པའི་ཡུལ་ལ་ཇོ་བོ་རྗེ་གདན་འདྲེན་དང་པོ་ཞུ་མཁན་དེ་ཨ་ནི་ལོ་ཙཱ་བ་བརྩོན་འགྲུས་སེང་གེ་དང་། དེ་ལོ་ཙཱ་བ་བརྩོན་འགྲུས་སེང་གེ་རྒྱ་གར་ཡུལ་ལ་སླེབས་ནས་ཇོ་བོ་རྗེ་དང་པོ་གདན་འདྲེན་ཞུ་མ་ཐུབ་རེད། རེད་བ། དེའི་རྗེས་སུ་ཨ་ནི་ལྷ་བླ་མ་བྱང་ཆུབ་འོད་མ་ཟད་ཡེ་ཤེས་འོད་ཀྱི་ཁོ་རང་གི་ཚ་བོ་བྱང་ཆུབ་འོད། དེ་ལྷ་བླ་མ་བྱང་ཆུབ་འོད་ཡེ་ཤེས་འོད་དེ་མངའ་རིས་ཀྱི་དེ་བཙོན་ཁང་ནང་ལ་བཙུད་བཞག་ཡོད། རེད་བ། ད་ཁོ་མར་བཙོན་ལས་མར་བཏོན་ཡག་གི་ཆེད་དུ་ཁོ་རང་གི་གཟུགས་པོ་དང་མཉམ་པའི་གི་གསེར་གྱི་ནི་ཁི་ཅི་ཡིན་ན་དེ་ཁྱེར་བཙོན་བཏང་ཟེར་ད། དེ་འདྲའི་གི་དབང་ཡིན་བཤད་དེ་རེད་བ། ད་ཁོ་རང་གི་ཚ་བོ་བྱང་ཆུབ་འོད་ཀྱིས་ཨ་ནི་མངའ་རིས་སྐོར་དུ་ད་གི་ཐབས་ཤེས་ཡོད་གི་རྩིས་འབྲི་བཟོ་ནས་ ཁོ་རང་གི་གཟུགས་པོའི་ཚད་ལོན་ཡག་གི་སེམས་རག་དང་། ད་མགོ་དེ་ཚད་ལོན་ཡག་གི་སེམས་དེ་རག་ཡོད་ས་མ་རེད། ད་དེ་ཁྱེད་རང་བལྟས་ཚེ་འབད་རྩོལ་བྱེད་ཤོག་དང་ངས་འབད་རྩོལ་བཟོ་ནས་ངས་དེ་རག་ཐུབ་པ་བཟོ། ངས་ཁྱེད་རང་བཙོན་ཁང་ལ་བསྟན་ཐུབ་པ་བཟོ་གི་ཟེར། ཨ་ནི་ཡེ་ཤེས་ཀྱིས་ཁོ་རང་ཚ་བོ་ག་ལ་ང་བཙོན་ཁང་ནང་ལ་མ་བསྟན་ན་ཡང་། རེད་བ། གཅིག་གཅིག་ཏུ་སེམས་དེ་འདྲའི་རག་ན། སྐད་ཆ་ཏག་ཏག་ཅིག་ཨ་བདེ་བའི་ཅིག་མི་ཤེས། གལ་སྲིད་ང་མ་བཙོན་ཁང་ལ་བསྟན་ཐུབ་ན་ཡང་ངས་བསྟན་འགྲོ་ལ་ཞེ་དྲག་རླབས་ཆེན་བཟོ་ཐུབ་མ། དེ་ལས་ཁྱེད་རང་སེམས་དེ་གི་རྒྱ་གར་འཕགས་པའི་ཡུལ་ལ་ཇོ་བོ་རྗེ་བོད་ལ་གདན་འདྲེན་ཞུ་ཤོག་ཨ་ནི་ཇོ་བོ་རྗེ་གི་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཀྱི་རླབས་ཆེན་མཛད་པ་བྱུང་གི་རེད། ང་བཙོན་ཁང་དུ་བསྟན་གི་མ་རེད་ཟེར་ནས་ཨ་ནི་ཁོ་རང་ཚ་བོ་ལ་དེ་འདྲ་བྱས་ནས་ཁ་ཆེམས་བཞག་རོགས། དེ་བཞག་པ་ནང་བཞིན་ཨ་ནི་ཁོ་རང་ཚ་བོ་ལྷ་བླ་མ་བྱང་ཆུབ་ཀྱིས་ཨ་ནི་ནང་སོ་ལོ་ཙཱ་བ་ཨ་ནི་རྒྱ་གར་ཡུལ་ལ་དེ་སྲས་བསྐུལ་ནས། ཇོ་བོ་རྗེ་གདན་འདྲེན་ཞུ་གི་བཏང་རེད་བ། དེ་གཏོང་བ་ལྟར་ཁོང་གིས་ཇོ་བོ་རྗེ་ད་བོད་ལ་གདན་འདྲེན་ཞུ་ཐུབ་རེད། དེ་འདྲ་ཡིན་ཙང་ལོ་ཙཱ་བ་བརྩོན་འགྲུས་སེང་གེ་དང་ནང་སོ་ལོ་ཙཱ་བ་ཟེར་དེ་ཡིན་ཏེ་ཇོ་བོ་རྗེ་ལ་སྐུ་ངལ་བྱས་ཨ་ནི་ཆོས་འབྲེལ་གསན་ཏེ་ངས་གང་ཤེས་ཤིག་མངའ་རིས་ཤོར། ཇོ་བོ་རྗེ་གདུལ་བྱ་དང་པོ་ནང་དུ་ཆགས་ཡོད། ཁོང་གཉིས་ཀྱིས་ད་ལྟ་གཏེར་ཆེན་རིན་ཆེན་སྒྲོན་མའི་རྒྱུད་གཞུང་ནང་ལ་གཏེར་ཆེན་རིན་ཆེན་སྒྲོན་མ་དེ་ཚེས་9་གི་རིང་ལ་ཇོ་བོ་རྗེ་ལ་བཀའ་འདྲི་ཞུ་ཞུ་གི་ཚེས་9་ཡིན་ཟེར་ལབ་ཡོད་དེ་རྒྱུད་གཞུང་ནང་དེ་བཀོད། དེ་འདྲ་ཡིན་ཙང་གཏེར་ཆེན་རིན་ཆེན་སྒྲོན་མ་དེ་སྤྱིར་བཏང་ཐད་ཀྱི་ཁུངས་བཙན་པོ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ད་གཏེར་ཆེན་རིན་ཆེན་སྒྲོན་མ་དེ་ལས་དེ་ད་ལྟ་ག་རེ་ཡིན་གོ་ད་ལྟ། ཤེས་རབ་སྒྲོན་མ་རྩོམ་པ་པོའི་གི་ལེགས་ལྡན་འབྱེད་མིན་པ་དེ། ཨ་ནི་ཁུངས་ཤེས་ར་སྤྲོད་གསལ་པོ་བཟོ་ཐུབ་ཡོད་རེད། གང་ཡིན་ཟེར་ནའང་། ད་ལྟ་གཏེར་ཆེན་རིན་ཆེན་སྒྲོན་མའི་ནང་ལོགས་ལ། ག་རེ་ཡིན་སློབ་དཔོན་ཤ་ལམ་དང་། དཔལ་ལྡན་ཆོས་གྲགས་ལ་སོགས་པའི་གི་གཞུང་ལུང་འདྲེན་མང་པོ་ཞིག་བརྒྱབ་སྟེ། དེ་འདྲ་ཡིན་ཙང་། ཤེས་རབ་སྒྲོན་མ་རྩོམ་པ་པོའི་གི་སློབ་དཔོན་ལེགས་ལྡན་འབྱེད་དེ་ས་མགོན་པོ་ཀླུ་སྒྲུབ་ཀྱི་སྐུ་ངོས་ཀྱི་གདུལ་བྱ་སྐད་ཆ་བཤད་ཀྱི་ཡོད། དེ་ཡིན་ཙང་དཔེ་དུས་ཀྱི་ཆ་ནས་ཧ་ཅང་གི་མི་རབས་མང་པོ་ཕྱིན་ཚར། དེ་འདྲ་ཡིན་ཙང་ཁོ་ཤེས་རབ་སྒྲོན་མ་རྩོམ་པ་པོའི་ལེགས་ལྡན་དེ་ཡིན་རུང་རྗེ་པའི་ཤེས་ལྡན་སངས་རྒྱས་ལེགས་ལྡན་ཡིན་ཟེར་ལབ་ཐུབ་ཡ་མེད་དེ་ཁྱེད་གཉིས་གཅིག་པ་མེད་པ་དེ་དུས་ཀྱི་ཆ་ནས་ཤེས་ཐུབ་ཡོད། ལར་ནས་ཤེས་རབ་སྒྲོན་མ་རྩོམ་པ་པོའི་ལེགས་ལྡན་དེ་དཔལ་ལྡན་ཟླ་བའི་གི་ཕྱོགས་སྔ་རེད། དཔལ་ལྡན་ཟླ་བའི་སྐུ་ཐམས་ཅད་ཁོ་བཀག་གི་ཡོད། ད་ལྟ་གཏེར་ཆེན་རིན་ཆེན་སྒྲོན་མའི་ནང་ལ་དཔལ་ལྡན་ཟླ་བ་ལ་སློབ་གཉེར་གྲངས་སུ་བསྟེན་ནས་དཔལ་ལྡན་ཟླ་བའི་གི་འཇུག་པ་རྩ་འགྲེལ་ལུང་ཡང་ནས་ཡང་དུ་དཔལ་ལྡན་ཟླ་བ་ལ་བསྔགས་བརྗོད་ཡང་ནས་ཡང་དུ་མཛད་རེད། འདི་ཁོང་གཉིས་རྩོམ་པ་པོ་གཅིག་མེད་པ་དེ་གཅིག་རེད་ཟེར་སུ་གཅིག་ཟེར་གི་མ་རེད། དེ་གཅིག་མེད་པ་དེ་ཁ་གསལ་པོ་བཟོ་ཐུབ་ཡོད། ད་ད་ལྟ་གཏེར་ཆེན་རིན་ཆེན་སྒྲོན་མ་དེ་རྟོག་གེ་འབར་བ་དེ་རྩོམ་པ་པོ་གཅིག་རེད་ཤག་བསམ་ཟེར་དེ་རེད། ད་བདག་གིས་བཀོད་པའི་རྟོག་གེ་འབར་བ་ལས་ལྟ་ཟེར་གི་རེད་ལ། ད་ཁོ་རང་དེ་ཁོ་རང་ཚིག་གི་ནང་ལ་བདག་གིས་བཀོད་པའི་རྟོག་གེ་འབར་བ་ཟེར་འདུག་དེ་འདྲ་ཡིན་ཙང་རྟོག་གེ་འབར་བ་རྩོམ་པ་པོ་དེ་ད་ལྟ་གཏེར་ཆེན་རིན་ཆེན་སྒྲོན་མ་རྩོམ་པ་པོ་དེ་རེད་ཤག་ཡིན་ཙང་ཨ་མ་གཉིས་པོའི་གི་འགྲེལ་བ་རྟོག་གེ་འབར་བ་དེ་ནི་ག་རེ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་བརྩམས་པ་མ་རེད། རྒྱུ་མཚན་གཅིག་རེད་ཟེར་ན་ད་ལྟ་དེ་གཅིག་རེད། རྒྱུ་མཚན་གཉིས་པ་གཅིག་རེད། རྟོག་གེ་འབར་བའི་ནང་ལ་ཨ་མ་གཉིས་པོའི་གི་ལུང་འདྲེན་བཀྱག་རེད་ལ་སློབ་དཔོན་གྱི་ཞལ་སྔ་ལས་སློབ་དཔོན་གྱི་ཞལ་སྔ་ལས་ཟེར་ནས་ལུང་འདྲེན་མང་པོ་བཀྱག་ཡོང་གི་འདུག་རེད་བ། ཨ་མ་གཉིས་པོ་རྩོམ་པ་པོ་དེ་ཨ་ནི། ཤེས་རབ་སྒྲོན་མ་རྩོམ་པ་པོའི་གི་ལེགས་ལྡན་འབྱེད་དེ་ཡིན་ན། དེ་ཁོ་རང་གིས་བརྩམས་པའི་གི་དཔེ་ཆ་ཚིག་ལུང་འདྲེན་བཀྱག་རེད། ཨ་ནི་སློབ་དཔོན་གྱི་ཞལ་སྔ་ལས་སློབ་དཔོན་གྱི་ཞལ་སྔ་ལས་ཟེར་ཁོ་རང་ཁོ་རང་ལ་ཞེ་ས་བཟོ་ཤེས་གི་མ་རེད། རང་གིས་རང་ལ་ཞེ་ས་དེ་འཇིག་རྟེན་གྱི་ཐ་སྙད་ལ་ཡོད་མ་རེད། འཇིག་རྟེན་གྱི་ཐ་སྙད་ལ་མེད་ཙང་ཨ་མ་གཉིས་པོའི་ལུང་ཚིག་ཤེས་བྱེད་འགྲོ་གི་རེད་ལ་སློབ་དཔོན་གྱི་ཞལ་སྔ་ལས་སློབ་དཔོན་གྱི་ཞལ་སྔ་ལས་ཟེར་ཤེས་བྱེད་འགྲོ་ཡོང་གི་འདུག་དེ་ཙང་ཨ་མ་གཉིས་པོ་རྩོམ་པ་པོ་དང་རྟོག་གེ་འབར་བ་རྩོམ་པ་པོ་གཉིས་པོ་དེ་གཅིག་རེད་མི་འདུག་མེད་ཅེས་རེད། རྟོག་གེ་འབར་བ་ནི་ཨ་མ་གཉིས་པོ་ཚིག་ལུང་ཤེས་བྱེད་འགྲོ་གི་རེད་ལ་སློབ་དཔོན་གྱི་ཞལ་སྔ་ལས་ཟེར་འགྲོ་ཡོང་གི་འདུག་དེ་ཡིན་ཙང་ཨ་ནི་ཨ་མ་གཉིས་པོའི་གི་འགྲེལ་བ་རྟོག་གེ་འབར་བ་ཟེར་དེ་ཡོད་དེ། ཨ་ནི་ཤེས་རབ་སྒྲོན་མ་རྩོམ་པ་པོའི་གི་ལེགས་ལྡན་འབྱེད། རང་རྒྱུད་པའི་ཤིང་རྟ་སངས་རྒྱས་ཀྱི་ལེགས་ལྡན་འབྱེད་དེ་རེད་མི་འདུག་ཟེར་ནས་ད་བཤད་མཁན་མང་པོ་འདུག་དེ་འདྲའི་བཤད་མཁན་མང་པོ་ཡོད་པ་མ་ཚད་དྲ་ཐོག་ལ་དེ་གི་དེ་རྩོམ་ཡིག་མང་པོ་སྤེལ་འགའ། ད་ང་རང་དུས་སུ་བསམ་བློ་བཏང་ན་རྟོག་གེ་འབར་བ་དང་ད་ལྟ་ཨ་མ་རིན་ཆེན་སྒྲོན་མ་རྩོམ་པ་པོ་གཉིས་པོ་དེ་གང་ཟག་གཅིག་མ་ཡིན་པ་དེ་སོ་སོའི་དཔེ་ཆ་ལ་ལྟ་བ་ཙམ་གྱིས་ཤེས་ཐུབ་ཡ་ཞིག་རེད། རྟོག་གེ་འབར་བ་དང་ཤེས་རབ་སྒྲོན་མ་གཉིས་པོ་དེ་གཅིག་ལྟ་དང་། ཤེས་རབ་སྒྲོན་མའི་གི་མགོ་ནས་འཇུག་པ། རྟོག་གེ་འབར་བའི་གི་མགོ་ནས་འཇུག་པ། དེ་མེད་ན་ཡང་མགོ་ལས་ཤོག་གྲངས་ཁ་ཤས་ཀྱི་བར་ལྟ། ཤེས་རབ་སྒྲོན་མ་དང་རྟོག་གེ་འབར་བ་གཉིས་པོ་དེ་གཙང་གི་རྩ་སྟངས་ཤིག་ཡོད་རེད་བ། དེ་ང་ཚོ་གཙང་གི་འབྲི་ཟེར་ཡ། རྒྱ་གར་འཕགས་པའི་གི་གཙང་གི་འབྲི་དང་བོད་གངས་ཅན་གི་གཙང་གི་འབྲི་ཟེར་དེ་ཡིན་དེ་ཀྱི་མི་འགའ་མི་སོ་སོའི་གཙང་གི་རེད། ཕ་གིའི་གཙང་ཆེན་མ་འདྲ་བ་རེ་བསྟན་ཡ་ཡོད་རེད། དཔེར་ན་མི་སོ་སོའི་སྐད་ཆ་བཤད་རེས་བཤད་སྟངས་མ་འདྲ་བ་འདུག་དེ་ནང་བཞིན་མི་སོ་སོའི་དཔེ་ཆ་བརྩམས་ཡིན་དེ་མི་དེ་བརྩམས་སྟངས་ལ་འདྲ་མ་འདྲ་བ་ཡོད་རེད་བ། ཤེས་རབ་སྒྲོན་མ་དང་རྟོག་གེ་འབར་བ་གཉིས་ཀྱི་རྩོམ་གྱི་འགྲོས་དེ་པའི་གཅིག་ལ་གཅིག་ཛི་རོག་སི་རྒྱག་ཡོད་ས་ན་ཞིག་ཡོད་རེད་མ་གཏོགས། དབྱེ་འབྱེད་བྱས་ན་གཏོང་མི་ཐུབ་ཀྱི་ཞིག་ཆགས་རེད། རྟོག་གེ་འབར་བ་དང་ཤེས་རབ་སྒྲོན་མ། རེད་བ། ད་ལྟ་དབུ་མ་རིན་ཆེན་སྒྲོན་མ་ཟེར་དེ་ཡོད་དུ་རྟོག་གེ་འབར་བ་གཉིས་བརྩམས་ཆོས་དེ་གནམ་དང་ས་ནང་བཞིན་ཁྱད་པར་ཐུག་དེ། རེད་བ། བསྟན་བཅོས་རིན་ཆེན་སྒྲོན་མ་ཟེར་དེ་ཡོད་དུ་ང་ཚོ་བོད་གངས་ཅན་གྱི་མཁས་པ་རྣམས་ཀྱིས་བརྩམས་བཞག་ས་གི་རྩོམ་འགྲོས་དཔེ་འདྲ་བོ་ཡོད་རེད། དངོས་གནས་ཟེར་ན་བོད་འགྲེལ་མེད་འགྲོ་བསམ་བསམ་དང་འདྲ་ཡོད་རེད། དེ་ག་དོགས་གཞི། རྒྱ་གར་མཁས་པས་བརྩམས་བཞག་ས་ལེགས་བཤད་ཨེ་ཡིན་ན། བོད་གངས་ཅན་གྱི་མཁས་པ་ཅིག་གིས་བརྩམས་བཞག་ས་མེད་འགྲོ་བསམ་པའི་བོད་འགྲེལ་ཡིན་ན་བསམ་པའི་གི་དོགས་གཞི་སླེབས་དགོས་ཡ་གི་བརྩམས་ཆོས་བོད་འགྲེལ་འདྲ་བོ་ཅིག་ཆགས་བསྡད་ཡོད། ད་ཁོ་བོད་འགྲེལ་རེད་ཟེར་ལབ་གི་ན་ངས་ལབ་ཐུབ་ཡ་མ་རེད། ད་གིན་གི་ལོ་ཙཱ་བ་གཉིས་པོ་དེ་ཧ་ཅང་གི་དེ་ནི། སྐྱེས་བུ་དམ་པ་ཚད་ལྡན་ཡིན་པ་དང་ཁོང་གཉིས་ཀྱིས་ཇོ་བོ་རྗེ་ལ་ཞལ་ལ་གཏུགས་ནས་བཀའ་འདྲི་ཞིག་ཞིག་གི་རྗེས་ཡིན་ཟེར་ལབ་ཡོད་ཡོད་ཙང་བོད་འགྲེལ་རེད་ཟེར་ལབ་ཐུབ་ཡ་མ་རེད་དེ། མདོར་ན་བོད་འགྲེལ་དང་ནོར་འདི་གི་བཟོ་ན་བརྩམས་ཆོས་ཆགས་ཏེ། དེ་འདྲ་ཡིན་ཙང་དེ་འདྲའི་རྩོམ་པ་པོ་དེ་རྟོག་གེ་འབར་བ་རྩོམ་པ་པོ་དེ་གཅིག་པ་མ་རེད་ཟེར་ནས་བརྩམས་ཆོས་ཁོ་རང་གི་སྟེང་ནས་གསལ་བོ་ར་སྤྲོད་བཟོ་ཐུབ་ཡ། རེད་བ། ལར་ནས། རྟོག་གེ་འབར་བ་དེ་ཤེས་རབ་སྒྲོན་མ་རྩོམ་པ་པོའི་གི་ལེགས་ལྡན་འབྱེད། རྟོག་གེ་འབར་བ་རྩོམ་པ་པོའི་གི་ལེགས་ལྡན་དེ་ཤེས་རབ་སྒྲོན་མ་རྩོམ་པ་པོའི་གི་ལེགས་ལྡན་ཡིན་པ་དེ། ཇོ་བོ་རྗེ་གི་བྱང་ཆུབ་ལམ་སྒྲོན་ནང་ལ་གསུངས་ཡིན། རེད་བ། ཇོ་བོ་རྗེ་གི་བྱང་ཆུབ་ལམ་གྱི་སྒྲོན་མེ་གི་མ་ཟད་དུ་རང་འགྲེལ་ནང་ལ་གསུངས་ཡིན། དེས་མ་ཚད། ཤེས་རབ་སྒྲོན་མེ་གི་འགྲེལ་བཤད་རྩོམ་མཁན་གྱི་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་འགྲེལ་བཤད་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་ནང་ལོགས་ལ། ཨ་ནི། རྟོག་གེ་འབར་བ་དེ་སློབ་དཔོན་ལེགས་ལྡན་འབྱེད་ཀྱིས་བརྩམས་པ་དེ་གསལ་བོ་གསུངས་པ་རེད། རེད་བ། དེ་རྗེས་དེ་ནི་ཁུངས་ཆེན་པོ་རེད་པོ་དོ། རེད་བ། ཤེས་རབ་སྒྲོན་མེ་ནང་ག་རེ་གསུངས་པ་རེད་ཟེར་ན། རྣལ་འབྱོར་སྤྱོད་པའི་བའི་གི་ཨ་ནི། ཤེས་ལྡན་མིན་ཀྱང་ཤེས་པ་དེ་འདྲ་ཡོད་སྟངས་དེ། ཨ་ནི་ཤེས་རབ་སྒྲོན་མེའི་སྐབས་སུ་དགག་བཞག་གསལ་བོ་མཛད་པ་མེད། དེ་དབུ་མ་སྙིང་པོ་ལས་ཨ་ནི་ག་རེ། དབུ་མ་སྙིང་པོ་རྣལ་འབྱོར་སྤྱོད་པའི་གི་ཨ་ནི་ག་རེ། ལེའུའི་སྐབས་སུ་བལྟ་བར་བྱ་དགོས་ཟེར། གསུངས་པ་རེད། ཤེས་རབ་སྒྲོན་མེའི་སྐབས་སུ་དེ་དགག་བཞག་རྒྱས་པོ་དྲིས་པ་མ་རྒྱས་པ་བྱེད་ཀྱི་མེད། དེ་ག་རེ་ཟེར་ན། ཨ་ནི་དབུ་མ་སྙིང་པོའི་གི་རྣལ་འབྱོར་སྤྱོད་པའི་དེ་ཁོ་ན་ཉིད་ལ་འཇུག་པའི་ལེའུའི་སྐབས་སུ་ནི་ཤེས་ཀྱི་རེད་ཟེར་ཞང་པོ་མཛད། ཤེས་རབ་སྒྲོན་མེ་གི་ཚིག་དེ། ཤེས་རབ་སྒྲོན་མེའི་འགྲེལ་བཤད་ཀྱི་ནང་ལོགས་ལ་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་འགྲེལ་བཤད་ཀྱི་མ་དེ་མ་འགྲེལ་བཤད་གསལ་ཁ་རྒྱག་ཡི་རེད་ན། རྣལ་འབྱོར་སྤྱོད་པའི་དེ་ཁོ་ན་ཉིད་ལ་འཇུག་པའི་དབུ་མ་སྙིང་པོ་དེའི་གི་འགྲེལ་བ། ཨ་ནི། རྟོག་གེ་འབར་བ། རྟོག་གེ་འབར་བ་ལ་དེ་ནས་རྒྱས་པོ་མཛད་དེ་རུ་གཟིགས་ཟེར་ནས་གསལ་བོ་འགྲེལ་བཤད་གནང་། དེ་འདྲ་ཡིན་ཙང་རྟོག་གེ་འབར་བ་དེ་ཤེས་རབ་སྒྲོན་མ་རྩོམ་པ་པོའི་གི་ལེགས་ལྡན་གྱིས་བརྩམས་ཡིན་པ་དེ། རྒྱ་གར་གྱི་མཁས་པ་ཇོ་བོ་རྗེ་དང་། སྤྱན་རས་གཟིགས་བརྟུལ་ཞུགས་གཉིས་ཀས་གི་གསལ་བོ་ངོས་འཛིན་བཟོ་ཡིན། ལར་ནས་དཔེ་ཆ་གཞུང་ཁ་གཉིས་ཀྱི་ཕར་བལྟས་ན་ཡང་གཅིག་ལ་གཅིག་ཛི་རོག་སི་རྒྱག་བཞིན་པའི་བཟོ་ན་བརྩམས་ཆོས་ཀྱི་དོན། གང་ཟག་གཅིག་གིས་བརྩམས་པ་དེ་སུས་བལྟས་ན་ཡང་ཧ་གོ་ཐུབ་ཡ་ཞིག་རེད་བ། དེ་འདྲ་ཞིག་རེད། ད་དོགས་གཞི་ངོས་ནས་དབུ་མ་སྙིང་པོ་དེ་ལེགས་ལྡན་འབྱེད་ཀྱིས་བརྩམས་པ་ཡིན་མིན་ཡོད་དེ། ད་ང་རང་སྒེར་གྱི་ཆ་ནས་དེ་དོགས་པ་དེ་ཚོ་སླེབས། རྒྱུ་མཚན་ཅི་རེད་ཟེར་ན། འཕགས་པ་ལྷ་ཡིས་བརྩམས་པའི་དབུ་མ་ཁྲིད་འཇུག་ཟེར་བཞིན་འདུག་བ་དེ། འཕགས་པ་ལྷ། ཨ་ཡ། འཕགས་པ་ལྷ་ཡིས་བརྩམས་པའི་དབུ་མ་ཁྲིད་འཇུག་ཟེར་དེ་གི་དེའི་ནང་ལ། དེའི་ནང་ལ་གི་ཆོས་བརྒྱུད་དེ། དབུ་མ་སྙིང་པོའི་ཆོས་བརྒྱུད་ཇི་མ་ཇི་བཞིན་དབུ་མ་ཁྲིད་འཇུག་གི་ཆོས་བརྒྱུད་ཆགས་བསྡད་ཡོད་རེད་བ། ད་དབུ་མ་ཁྲིད་འཇུག་གི་ལེའུ་དངོས་གཞི་གི་སྐབས་སུ་ཨ་ནི་དབུ་མ་སྙིང་པོའི་གི་ཤོ་ལོ་ཀ་དྲུག་ཙམ་ཕྱིར་བཤོལ་དྲངས་པ་རེད། ད་ང་ཚིག་འདི་ད་ལྟ་ཇི་མ་ཇི་བཞིན་འགྲོ་གི་མི་འདུག་ད་ཤོ་ལོ་ཀ་དྲུག་ཙམ་ཕྱིར་བཤོལ་དྲངས་པ་རེད། ཤོ་ལོ་ཀ་དྲུག་ཕྱིར་བཤོལ་དྲངས་གི་རིང་ལ་དང་པོ་དྲངས་པའི་གནས་སྐབས་སུ་དེ་གི་གནད་དོན་དེ་ཀྱི་རིགས་པས་དེ་འདྲས་མ་ཤེས་ལུང་ལས་ཀྱང་དེ་རུ་ཤེས་དགོས་ཀྱི་རེད། ལུང་དྲངས་གི་རེད། སློབ་དཔོན་གྱི་ཞལ་སྔ་ནས་ཟེར་ནས། སློབ་དཔོན་གྱི་ཞལ་སྔ་ནས་ཟེར་ནས་ཨ་ནི་ཤོ་ལོ་ཀ་དྲུག་དེ་ཚིག་ལུང་འདྲེན་རྒྱག་རེད། ལུང་དེ་ལུང་འདྲེན་རྒྱག་ཟེར་ཡོང་རྒྱུ་ཟེར་ན། དེས་ན་ཨ་ནི་ག་རེ། བཅོམ་ལྡན་འདས་ཀྱིས་ལུང་གིས་ཉན་དགོས། འཕགས་པ་ཀླུ་སྒྲུབ་ཀྱི་རྗེས་སུ་འགྲོ་དགོས་ཀྱི་རེད་ཟེར་ནས། ལུང་དེ་དྲངས་མ་ཐག་ཏུ་མཇུག་ཏུ་དེ་འདྲས་གསུངས་པ་རེད། དེ་འདྲ་ཡིན་ཙང་། ཤོ་ལོ་ཀ་བར་དུ་ཤོ་ལོ་ཀ་དྲུག་པོ་དེ་ཐོག་མར་ལུང་འདྲེན་རྒྱག་དུས་སློབ་དཔོན་གྱི་ཞལ་སྔ་ནས། མཇུག་ཏུ་ལུང་འདྲེན་རྒྱག་ཚར་རེད། དེས་ན་འཕགས་པ་ཀླུ་སྒྲུབ་ཀྱི་རྗེས་སུ་འབྲང་དགོས་ཀྱི་རེད། དེ་ཁོ་ན་བཞིན་དུ་བྱ་དགོས་ཀྱི་རེད་ཟེར་ནས། གསུང་སྟངས་དེ་ལ་བརྟགས་ན། ཁྱེད་ཀྱི་ནང་ལུང་འདྲེན་རྒྱག་བསྡད་ཡ་དེ་ཤོ་ལོ་ཀ་དྲུག་པོ་དེ་ད་ལྟ་དབུ་མ་སྙིང་པོའི་ཡོད་རེད། ད་ ཁོང་གི་ཆོས་བརྒྱུད་དེ་དབུ་མ་འཇུག་པའི་ཆོས་བརྒྱུད་ཆགས་དེ། རེད་བ། དེ་འདྲ་ཡིན་ཙང་དབུ་མ་སྙིང་པོ་དེ། དེ་དབུ་མ་ཁྲིམས་འཆར་གྱི་ནང་ལོགས་ལ་ཨ་ནི་དབུ་མ་སྙིང་པོའི་ནང་ལ་བཀོད་བསྡད་ཡག་གི་ཆོས་བརྒྱུད་དང་བར་དུ་གི་ཤོ་ལོ་ཀ་དྲུག་པོ་དེ་ཨ་ནི་འཕགས་པ་ཀླུ་སྒྲུབ་ཀྱིས་བརྩམས་པ་ནང་བཞིན་བཞག་ཅིག་ཅིག་རེད། དབུ་མ་ཁྲིམས་འཆར་རེད་བ། ད་དེ་འཕགས་པ་ཀླུ་སྒྲུབ་ཀྱིས་བརྩམས་ཡིན་ན་ཨ་ནི་ལེགས་ལྡན་འབྱེད་ཀྱི་རྟོག་གེ་འབར་བ་ནི་ཤེས་བྱེད་དབུ་མ་སྙིང་པོ་ཚིག་ཤེས་བྱེད་སྒྲུང་རེད་ལ་ཨ་ནི་ག་རེ་ཡིན་གོ། སློབ་དཔོན་གྱི་ཞལ་སྔ་ནས་སློབ་དཔོན་གྱི་ཞལ་སྔ་ནས་ཟེར་གྱི་དེ་འདྲ་ཆེན་པོ་ཆགས་ཀྱི་ཡོད། རེད་བ། དེ་འདྲ་ཡིན་ཙང་གཅིག་བྱས་ན་དབུ་མ་སྙིང་པོ་དེ་འོ་ནི་མགོན་པོ་ཀླུ་སྒྲུབ་ཀྱིས་བརྩམས་པའི་བསྟན་བཅོས་ཅིག་ཡིན་ན། དངོས་གནས་ལེགས་ལྡན་འབྱེད་ཀྱིས་བརྩམས་པའི་བསྟན་བཅོས་ཡིན་ན་དེ་དུས་ཀྱི་བསྟན་བཅོས་འདུག་གསུངས་ཡོད། ང་རང་ད་དེ་ཞེ་དྲག་ཅིག་ཐག་བཅད་ཐུབ་ཀྱི་མི་འདུག་ཤེས་རྟོགས་གོ་སྒྲིལ་བ་ཡིན་ན་དེ་འདྲའི་སྒྲིག་གཞི་ཡོད་ས་སོང་སོང་། ད་དབུ་མ་སྙིང་པོ་དེ་ལེགས་ལྡན་འབྱེད་ཀྱིས་བརྩམས་པ་མ་རེད་ཟེར་ལབ་དགོས་ན་ཡང་ཁག་པོ་ཞིག་རེད། གང་ཡིན་ཟེར་ན། ཡ་རྒྱལ་བླ་མ་རྗེ་བཙུན་ཙོང་ཁ་པའི་གི་བོད་བརྒྱུད་ནང་བསྟན་གི་བཀའ་འགྱུར་ཡིན་ན་འདྲ་བསྟན་འགྱུར་ཡིན་ན་འདྲ་དེ་གི་ཐ་ན་རྩོམ་པ་པོའི་སུས་བརྩམས་མི་ཟེར་དེ་དག་ཐེར་ལེགས་པར་མཛད། རེད་བ། དབུ་མ་སྙིང་པོ་དེ་ལེགས་ལྡན་འབྱེད་ཀྱི་བརྩམས་བྱ་ཡིན་དང་མ་ཡིན་གྱི་ཐོག་ལ་ཟུར་ཙམ་ཡང་དོགས་གཞི་མ་མཛད་པར་དབུ་མ་སྙིང་པོ་དེ་ལེགས་ལྡན་འབྱེད་ཀྱིས་བརྩམས་པ་ཡིན་ཤག་ཤག་ཡོད་ནས། གནང་ཡིན། ད་ག་ནང་བཞིན་ཨ་ནི་གདན་ས་གསུམ་གྱི་དེ་ནི་ཡིག་ཆ་མཁན་པོ་འདི་གྱི་ཁ་གཅིག་གྲགས་ཀྱི་དེ་ལ་དབུ་མ་སྙིང་པོ་དེ་ལེགས་ལྡན་འབྱེད་ཀྱིས་བརྩམས་པ་ཁས་བླངས་ཡིན། རེད་བ། དེ་འདྲ་ཡིན་ཙང་དབུ་མ་སྙིང་པོ་དེ་ལེགས་ལྡན་གྱིས་བརྩམས་པ་མ་ཡིན་ཟེར་ན་ཟེར་ཁག་པོ་ཞིག་ཆགས་ཡོད་ད། གང་ལྟར་ཀྱང་ད་དབུ་མ་སྙིང་པོ་དེ་ལེགས་ལྡན་གྱིས་བརྩམས་ཀྱི་ཡིན་ན་ཀླུ་སྒྲུབ་ཀྱིས་བརྩམས་པ་ཡིན་ན་ཏོག་ཙམ་དོགས་གཞི་རེད་ཤག་རྟོག་གེ་འབར་བ་དེ་ཨ་ནི་ལེགས་ལྡན་འབྱེད་ཀྱིས་བརྩམས་པ་མ་ཡིན་ཟེར་ན་དེ་རྩ་ནས་འགྲིག་གི་མ་རེད་ཟེར། བརྩམས་པ་ཡིན་པའི་གི་སྤུས་རྟགས་དེ་ནས་ཡོད་རེད། ད་འོ་ན་ཨ་ནི་དབུ་མ་རིན་ཆེན་སྒྲོན་མ་བརྩམས་མཁན་གྱི་ལེགས་ལྡན་དེ་དང་རྟོག་གེ་འབར་བ་བརྩམས་པའི་ལེགས་ལྡན་གཉིས་པོ་དེ་ལ་རྟོག་གེ་འབར་བ་བརྩམས་པའི་ལེགས་ལྡན་སྔ་མ་ལེགས་ལྡན་ཆེ་བ། དབུ་མ་རིན་ཆེན་སྒྲོན་མ་བརྩམས་པའི་དེ་ལེགས་ལྡན་ཕྱི་མ་ལེགས་ལྡན་ཆུང་བ་ཟེར་ནས་ཀུན་མཁྱེན་འཇམ་དབྱངས་བཞད་པ་དང་ཅོག་ཞྭ་རིགས་པའི་རྡོ་རྗེ་གི་ཐ་སྙད་དེ་འདྲའི་བེད་སྤྱོད་བཏང་རེད། དེ་ཐ་སྙད་དེ་ཧ་ཅང་རྨད་དུ་བྱུང་བ།